ཨ་ནི་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། ད་ང་ཚོས་ག་རེ་ཟེར་དགོས་རེད། ཅིག་གི་ག་རེ་ཡར་བཤད་ནའི་རེད། མར་བཤད་ནའི་རེད། ད་ཞེ་དྲག་ཞེ་དྲག་ཕན་ཅང་ཐོགས་མ་སོང་བསམ་གྱི་འདུག་ངས་འདུག་བལྟས་ན། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གིས་ད་དེ་འདྲ་ཞིག་བཀའ་གནང་སོང་། གསལ་བོ་རེད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཞིག་བཀའ་གནང་སོང་ཟེར་ཏེ་ང་ཚོ་ད་དེ་ལ་ཡ་ཧ་ལས་ལས་བྱེད་ས་བསྡད་པ་ཡིན་ན། འདི་ག་རེ་ཟེར་དགོས་རེད། ཅིག་གི་ཕན་ཐོགས་ཅང་ཡོད་མ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཅིག་ཕེབས། ད་རིང་བཀའ་ཅིག་ཕེབས་པ་རེད། ད་འདི་ཁོ་ཚོས་རྩིས་མེད་བཏང་གི་རེད། སྣང་མེད་བཏང་གི་རེད། འདི་ལ་རྩ་བ་ཉིད་ནས་ཁོ་ཚོས་ཉག་བཏང་གི་མ་རེད། འོ་འདི་ལ་ཡ་ད་ག་རེ་གསུངས་ན་གསུངས་མདོག་མདོག་བྱས་ནས་ཁོ་ཚོ་ཡ་བྱེད་ཀྱི་མ་རེད་བསམ་གྱི་འདུག་ངས་འདི་ཁོ་རང་ཚོ་ལག་པ་འཆང་ས་ཅིག་མེད་དུས་ཅིག་གི་ལག་པ་འཆང་གི་མ་རེད། འདི་ཚོ་གྲས་ལ། དཔེར་ན། ཁ་སང་སུད་སི་ལ་ཡ་དུས་འཁོར་དབང་ཆེན་སྐོར་ལ་ཤུགས་ཆེན་པོ་ཞེ་པོ་ཅིག་བཀའ་གནང་སོང་ཨ། སྨན་བཅོས་ཆེད་དུ་ཡིན་གསུང་ཡ་དེ། དེ་གསུངས་ཙང་ད་ཁོང་ཚོས་དེ་ག་འདྲས་བེད་སྤྱོད་བཏང་སོང་དེ། ད་དེ་བེད་སྤྱོད་བཏང་པ་ནང་བཞིན་བྱས་ནས་ཁོང་ཚོ་ལ་ཡ་ལག་ལེན་བསྟར་ནས་འདི་ཁོང་ཚོ་ལ་ཁེ་ཕན་རག་རེད་བ། ད་སུད་སི་ལ་ཡ་ད་དུས་འཁོར་དབང་ཆེན་སྐོར་དེ་བཀའ་སློབ་གནང་བ་ཡིན་ཙང་། དེ་གི་ད་ང་ཚོ་ད་ལྟ་ཚོགས་གཙོ་མཆོག་ལ་ཡ་ད་འོས་ཞེ་པོ་ཅིག་མར་ཆགས་པ་རེད་བ། སུད་སི་ལ་ཡ་དུས་འཁོར་དབང་ཆེན་སྐོར་ལ་སྨན་བཅོས་སྨན་བཅོས་ཆེད་དུ་ཡང་ཤུགས་ཆེན་པོ་ཞིག་གསུངས་པ་ཡིན་ཙང་། ད། ཨ་ནི། སྤེན་པ་ཚེ་རིང་འོས་དེ་ཤོར་སོང་ཨ། སུད་སི་ལ་ཡ་ཡུ་རོབ་ནང་ལ་ཡ་འོས་ཤུགས་ཆེན་པོ་ཞིག་ཤོར་སོང་ཨ། བྱས་ཙང་ང་འདི་བཀའ་སློབ་དེ་འདྲ་ཅིག་ཕེབས་ཡོད་འདི་ག་ལ། ཨོ་འདི་ཁོ་ཚོས་བེད་སྤྱོད་ག་འདྲས་བཏང་པ་རེད། འདི་ཅིག་དགོངས་པ་བཞེས་ན་བསམ་སོང་ངས་རེད་བ། ད་ལྟ་འདི་གི་སྨན་རྩིས་ཁང་ལ་གསུང་ཡ་འདི་ངས་འདི་གསུང་ཡ་དེ་ཕྱི་དྲགས་སོང་བསམ་པ་རེད་བསམ་གྱི་འདུག་ངས་འདི། རེད་བ། ཅིག་ད་ཁོ་ཚོས་འདི་རྩ་བའི་ཉན་གྱི་མ་རེད་སྐད་ཆ་འདི། ཁོ་ཚོ་ནི་བཀའ་གནང་པ་རེད་དེ། ད་འདི་ནང་ལ་ཡ་ངས་འདི་བལྟས་པའི་སྒང་ལ་ཡ་ད་ལྟ་ཁོ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན་ད། ཚོགས་གཙོ་མཆོག་གིས་ཚོགས་གཙོ་གིས་འདུག་སེ་མར་གསུངས་ཡོང་དུས་སྒང་ལ་ཡ་ཨ་ནི། ཚོགས་གཙོ་མར་ད་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་མར་འདུག་གསུངས་པའི་སྐབས་ལ་ཡ་དེ་ནི་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། ཅིག་ཁོ་ཚོས་འདི་བསམ་གྱི་འདུག་ཨ། ད་ཆབ་སྲིད་སྐུ་དབང་དེ་མར་རྩིས་སྤྲོད་གནང་ཚར་བ་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གིས་མང་པོ་གསུངས་པ་ཡིན་ན་ལན་པོ་ཡོད་མ་རེད་མདོག་མདོག་ར་ཅིག་ད་ཁོ་ཚོས་དེ་འདྲ་ཅིག་ད་ཁོ་ཚོས་རྣམ་འགྱུར་བསྟན་གྱི་ཡོད་རེད། སྔས་མ་ནས་བསྟན་གྱི་ཡོད་རེད། ད་ལྟ་ཡིན་ན་ཁོ་ཚོས་བསྟན་གྱི་རེད། ད་ཁྱེད་རང་གཟིགས་ཞུ་དང་རེད་བ། དེ་ཡིན་དུས་ད་ངས་འདི་སྐྱབས་མགོན་རིན་པོ་ཆེ་གིས་མང་པོ་གསུངས་པ་ཡིན་ནའི། ད། ཁ་སོ། སྐབས་དང་དུས་ལ་བབ་ནས་ཅིག་ག་རེ་ཟེར་དགོས་རེད། ཅིག་མ་གསུངས་དུས་སྒང་ལ་ཨ་ནི་ཁོ་ཞེ་དྲག་ཕན་ཐོགས་ཡོང་གི་མི་འདུག་བ། འདི་ཅིག་ཁོ་ཚོས་འདི་བེད་སྤྱོད་ལོག་པ་བཏང་ཡ་གི་དེ་རེ་བ་བྱེད་ཀྱི་རེད་བསམ་གྱི་འདུག་ངས་དེ་འདྲ་ཞིག་བསམ་གྱི་འདུག་བྱས་ཙང་ད་ག་རེ་ཡིན་རུང་མིན་རུང་གང་ལྟར་ད་ཁོ་ཚོས་ཅིག་ཁོ་རང་ཚོ་སེམས་ནང་ད་ད་རིང་བས་ཅིག་བློ་བཟང་སེང་གེ་ཡིན་ཤག་བརྩི་གི་འདུག་བ། ཡང་བསྐྱར་ལོ་ལྔ་ནང་ལ་ཡ། ད་འདི་ཡིན་དུས་ཁོས་འཁྲབ་གི་རེད། ད་དེ་དུས་འཁྲབ་ནས་ད་ང་ཚོས་ད། ད་དེ་དུས་གང་ལྟ་རྒྱུ་རེད་ད། ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་སྤྱི་འཐུས་ནང་ལ་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་དཔེར་ན་ཁ་སང་ད་ལྟ་སྤྱི་འཐུས་ནང་ལ་ཡ་དཔེར་ན། སྤྱི་འཐུས་ད་ལྟ་ག་རེ་ཟ་ཟླ་བ་ཕུན་སྐྱིད་ལགས་ཀྱིས་དངོས་གནས་དྲང་གནས་ཤུགས་ཆེན་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་གསུངས་སོང་ཨ། གསུངས་སོང་སྟེ་སྤྱི་འཐུས་གཞན་ཞིག་དེ་གིས་དེ་ཁ་བཙུམ་བྱས་བསྡད་ཀྱི་འདུག་བ། ཁྱོན་འདི་ལ་ཡ་རྒྱབ་སྐྱོར་ཁྱོན་བྱེད་ཀྱི་མི་འདུག་བ། རྒྱབ་སྐྱོར་གྱི་རྣམ་པ་ཁྱོན་ནས་མི་འདུག་བ། ཁོ་འདི་རོགས་པ་བྱས་ནས་ལབ་ཀྱི་ཁོ་ལབ་ཀྱི་ཁོ་རང་མི་འདུག་བ། འཇམ་ཐིང་ངེ་བསྡད་ཀྱི་འདུག་བ་ཚང་མ་ལོ། འོ་ད་ང་ཚོ་སྤྱི་ཚོགས་ཀྱི་སྐྱོ་བོ་ཞེ་པོ་སྤྱི་འཐུས་མགོ་ནས་མར་སྐྱོ་བོ་ཞེ་པོ་ཆགས་བསྡད་འདུག་བ། ད་གང་ལྟར། སེམས་ནང་ལ་སེམས་འཚབ་ཡོད་པའི་རྣམ་པ་རེ་མཐོང་གི་མི་འདུག་བ་ད། འོ་དེ་ཡིན་དུས་ད་ང་ཚོ་དེ་ཤ་སིང་པོ་རེད་ཤག་བསམ་པ་དེ་ངའི་སེམས་ནང་ལ་ཡ་དེ་འདྲ་ཞིག་བསམ་བློ་འཁོར་བསྡད་ཀྱི་འདུག་ད་ཡིན་ནའི་ད་དེ་ད་ཡུར་བ། ད་བློ་སེང་གེ་ཁོ་རང་ཐོབ་ཡིན་བསམ་ཁོ་རང་ཡིན་ཤག་རེད་བརྩི་གི་འདུག་བ་བྱེད་སྟངས་དེ། འོ་དེ་འདྲ་ཞིག་རེད་ཤག་ཞུ་ཡ་ཡིན་གོ། ཐུགས་རྗེ་ཆེ།